ནིའུ་ཡོག་ནི་བྱང་ཨ་མི་རི་ཀའི་ནང་བོད་མི་མང་ཤོས་ཡོད་སའི་ཨ་མི་རི་ཀའི་མངའ་སྡེ་ཞིག་ཆགས་ཡོད། དེ་ཡང་མངའ་སྡེ་འདིའི་ནང་ལོགས་ནས་ཀུན་སི་གྲོང་སྡེའི་ནང་བོད་མི་མང་ཤོས་ཅིག་ད་ལྟ་གནས་སྡོད་བྱེད་བཞིན་ཡོད། ཉེ་ཆར་ནིའུ་ཡོག་གྲོང་ཁྱེར་གྱི་ཝུཌ་སའིཌ་ས་གནས་ཀྱི་ནིའུ་ཡོག་དང་ནིའུ་ཇར་སི་ས་སྐྱ་བརྩེ་ཆེན་ཚོགས་པའི་ཉེ་འཁྲིས་སུ་ཡོད་པའི་སྲང་ལམ་63ལ་ས་སྐྱ་བརྩེ་ཆེན་ལམ་ཞེས་གྲོང་སྡེ་ལས་ཁུངས་ནས་དབུ་འབྱེད་གནང་ཡོད་པ་དང་། དེ་ནི་ཕྱི་ལོ་2019ལོར་ནིའུ་ཡོག་ཕུན་ཚོགས་སྡེ་བཞིའི་ཚོགས་ཁང་གི་ཉེ་འཁྲིས་སུ་ཆགས་པའི་གཞུང་ལམ་ལ་ཊི་བེཊ་ཝེ་འམ་བོད་ཀྱི་ལམ་ཞེས་དང་། ད་ག་ནང་བཞིན་གཅིག་ཀ་ལི་ཧྥོར་ནི་ཡའི་རིཆ་མོན་གྲོང་སྡེའི་ནང་བོད་མིའི་སྤྱི་ཁང་གི་ལམ་ལ་ཏཱ་ལའི་བླ་མ་ཨེ་ཝེ་ནིའུ་ཞེས་མཚན་གསོལ་བའི་རྗེས་བོད་པའི་མིང་ཐོབ་པའི་ལམ་གཞན་ཅིག་ཆགས་ཀྱི་འདུག། གཞན་ཡང་ཨ་མི་རི་ཀའི་ནིའུ་ཡོག་མངའ་སྡེའི་ནང་བོད་ཀྱི་མཚོ་དང་བོད་ཀྱི་བགྲོད་ལམ། བོད་ཀྱི་སྒོ་ར་བཅས་ཀྱི་མིང་ཡང་ཡོད་པ་རེད། ལམ་འདི་ཡི་མིང་བཏགས་རྒྱུའི་གྲོས་འཆར་བཏོན་གནང་མཁན་ནིའུ་ཡོག་གྲོང་སྡེ་26པའི་འཐུས་མི་ཇུ་ལི་ཝོན་ལགས་ནི་ཀུན་སི་གྲོང་སྡེ་གི་བོད་མིའི་སྤྱི་ཚོགས་ལ་དུས་རྒྱུན་ནས་རྒྱབ་སྐྱོར་གནང་མཁན་ཞིག་ཆགས་བསྡད་འདུག། བཙན་བྱོལ་དུ་གནས་སྡོད་བྱེད་མཁན་བོད་མི་མང་པོ་ཞིག་ལ་ངོས་འཛིན་དེ་འདྲ་ལྟ་བུ་ནི་ལམ་ཞིག་གི་མིང་ཙམ་མ་ཡིན་པར་ཡང་སོ་སོའི་བོད་མི་ཡིན་པའི་ངོ་བོ་དང་བདག་དབང་། རིག་གཞུང་སྲུང་སྐྱོབ་ཀྱི་འདུན་པ་བཅས་མཚོན་གྱི་འདུག།